བལ་བོད་ས་མཚམས་སུ་ཆགས་པའི་རི་བོ་ཇོ་མོ་གླང་མ་ནི་འཛམ་གླིང་ཧྲིལ་པོའི་རི་བོ་མཐོ་ཤོས་དེ་ཡིན་པ་དང་། རྒྱལ་སྤྱིའི་ཁྲོད་རི་བོ་དེའི་སྟེང་འཛེག་མཁན་ནི་ཧ་ཅང་མང་བ་མ་ཟད། དེའི་ཁྲོད་ནས་ཤར་པ་ཞིག་གིས་རི་བོ་ཇོ་མོ་གླང་མའི་ཐོག་ཐེངས་29་དང་། དབྱིན་ཇི་སྐྱེས་པ་ཞིག་གིས་ཐེངས་18་ཙམ་འཛེགས་ཏེ་འཛམ་གླིང་གི་ཟིན་ཐོར་བཀོད་མཁན་སྣ་ཚོགས་བྱུང་ཡོད་པ་རེད། འོན་ཀྱང་ང་ཚོ་རྒྱ་གར་བཙན་བྱོལ་བོད་མིའི་ཁྲོད་འདི་ལྟ་བུའི་རི་འཛེགས་པ་ནི་ཉུང་ཤས་ཙམ་མ་ཟད། དེ་དག་ཁྲོད་ནས་བོད་པའི་བུད་མེད་རི་འཛེགས་པ་ཆེས་དཀོན་པའི་ཁྲོད། བདེ་ཆེན་ལྷ་མོ་ལགས་ནི་འཛམ་གླིང་གི་རི་བོ་མཐོ་ཤོས་དེ་བལ་བོད་ཕྱོགས་གཉིས་ཀ་ནས་ཐེངས་གཉིས་འཛེགས་མྱོང་ཡོད་པའི་རླབས་ཆེན་གྱི་བུད་མེད་ཞིག་ཡིན་པ་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལས་རིམ་འདིའི་ནང་། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་བསྐྱོད་ནས་བདེ་ཆེན་ལྷ་མོ་ལགས་དང་ལྷན་ཇོ་མོ་གླང་མར་ཐེངས་གཉིས་རི་འཛེགས་གནང་བའི་མྱོང་བའི་སྐོར་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། ཨ་ནི་ནིའུ་སི་ནང་ལ་ཨེ་ནས་གཞན་ད་བོད་པ་གི་དམག་མི་བུ་མོ་གི་དམག་མི་འདུག་ཨ་ལབ་ཞིག་ད་རྒྱ་གར་ནང་གཞན་པ་རྒྱ་གར་ལ་ནི་ཧ་གོ་མི་འདུག་ང་ཚོ་གཉིས་ད་ཊེ་ནིང་ཨེ་འདྲ་བྱེད། ཀྲུ་ཀྲུ་ཝ་ལེ་ཀྲུ་ཀྲུ་ཝ་ལེ་ཀོན་ཧེ་ལབ་ཞིག་ད། བདེ་ཆེན་ལྷ་མོ་ལགས་ནི་སུ་ཇཱ་བོད་ཁྱིམ་སློབ་གྲྭར་གཞི་རིམ་སློབ་སྦྱོང་གནང་བ་དང་། རང་ཉིད་ཆུང་དུས་ནས་དྭང་ཞབས་དམག་མིའི་ནང་འཛུལ་ཞུགས་གནང་རྒྱུའི་འདུན་པ་ཡོད་པ་ལྟར། སྤྱི་ལོ་1998་ལོར་དངོས་སུ་བོད་མིའི་དྭང་ཞབས་དམག་སྒར་ཨང་232་ཁྱབ་ཁོངས་བུད་མེད་ཀྱི་སྡེ་ཚན་ཁོངས་སུ་ཚུད་ཡོད་པ་དང་། སྐབས་དེར་ཁོང་གིས་ཀ་ར་ཊེ་འམ་རང་སྲུང་དྲག་རྩལ་དང་ལྷག་པར་དང་བླངས་རི་འཛེག་རུ་ཁག་ནང་མཉམ་ཞུགས་ཀྱིས་ལོ་ཤས་རིང་རི་འཛེག་གི་གཞི་རིམ་སྦྱོང་བརྡར་སྣ་ཚོགས་གནང་མཐར། ཁོང་དང་ལྷན་རི་འཛེག་པ་300་ལྷག་ཡོད་པ་ལས་ཇོ་མོ་གླང་མའི་རི་རྩེར་འཛེག་མཁན་གྱི་བུད་མེད་ལྔ་བྱུང་བའི་ཁྲོད་བོད་ཀྱི་བུད་མེད་དང་པོ་དེ་ཆགས་ཀྱི་ཡོད་པ་གསུང་གི་འདུག་ལྷ་ས་དང་པོ་སླེབས་དུས་ད་ཚོར་བ་ད་སྐྱིད་པོ་ཡོད་པ་རང་ཡང་སོ་སོ་ལུང་པར་སླེབས་ར། ཨ་ནི་ག་ལབ་ད། དེ་སྒང་ལ་ད་པོ་ཏོ་ལ་བྱེད་ཀྱི་ཡོད་རེད། ད་དམག་མི་ལ་ང་ད་སློབ་གྲྭ་དེ་དུས་ང་ཚོའི་རྒན་ལགས་ཅིག་ཡོད་རེད། ད་རྒན་ལགས་དེ་ཨེགས་དམག་མི་རེད་ད། ཨ་ར་ཕི་ཛི་ཀལ་དེ་ཞུ་དེ་ཡོད་རེད། ཨ་ནི་རྒན་ཕུན་ཚོགས་ལགས་ལགས་རེད། ཨ་ནི་རྒན་ལགས་འབྲེལ་བ་འདྲ་བོ་བྱས་ཨེ་འདྲ་བྱས་ནས་ཨ་ནི་ང་དང་ང་ར་རོགས་པ་བྱེད་ཡས་གཉིས་ཀྱིས། ཨ་ནི་འཛིན་གྲྭ་བརྒྱད་པ་ནས་ང་ནི་ད་དམག་མི་འཛུལ་ཡས་ག་ཅིག་དེ་ལས་ག་རེ་ད་ཨིན་ཊ་རེ་སི་འདྲ་བོ་དེ། ཨ་ནི་འདི་ནས་བྱས་འཛིན་གྲྭ་10་པ་ནས་ཨ་ནི་ཡར་དམག་མི་འཛུལ་ཡིན་པ། འདི་98་ནས་འཛུལ། ཇོ་མོ་གླང་མ་ལ་ད་བྱ་དུས་དང་པོ་ང་ཨ་ནི་དེ་ག་འདི་ལ་ག་རེ། 2002་ལ་ཨ་ནི་འདི་བྱས་པ་ག་རེ། ང་རང་ཀ་ར་ཊི་ཀོར་སི་བྱེད་ཀྱི་ཡོད་དེ་དུས། ཨ་ནི་དེ་དུས་ང་ཀ་ར་ཊི་ཀོར་སི་ལ་ང་རང་གི་རིན་བེལ་ཡིན། ད་ང་བྷ་ལེག་བེལ་བར་དུ་འགྲོ་བསམ་ང་རང་འདི་ཡོད་བསམ་དེ་ག་ས་དམིགས་ཡུལ་འགྲོ། རྗེས་དེ་ཐོབ་རྒྱལ་དེ་དཀྱིལ་མ་དེ་ལ་ཨ་ནི་ཨིན་ཌི་ཡན་ཨར་མི་ནས་ཨོ་ཕར་འདྲ་བོ་སླེབས་ས། Indian Army Women Everest Expedition ཨ་ནི་ཇོའིན་ཊི་ཨེགས་པེ་ཌི་ཤན་ཡོད་རེད་ལབ་ནས། འདི་ནང་བུ་མོ་འཛུལ་ཞུགས་གནང་གི་ཡོད་ན་མིང་ཐོ་སྤྲད་ཤོག་ལབ། འདི་དུས་ང་རང་མིང་དེ་སྤྲད་བ། སྐད་ང་ཚོ་ད་ཀྲུ་ཀྲུ་ནས་23་བྱས། ཨ་ནི་NCC་བྱས། ཨ་ནི་ཨིན་ཌི་ཡན་ཨར་མི་ཝུ་མེན་ཁོ་རང་ནས་བྱས། ད་གསུམ་ནས་འདི་སེ་ལེག་ཤན་བྱས་ནས་ཨ་ནི་བུ་མོ་300་ཙམ་སེ་ལེག་ཤན་བྱས་བྱས་བྱས་ཕའི་ནལ་ང་ཚོ་བུ་མོ་10་སེ་ལེག་བྱས། 10་ལ་ད་དམག་དེ་ག་རེ་རྒྱ་གར་དང་། ཨ་ནི་ད་ང་ཚོ་ཀྲུ་ཀྲུ་ནས་བུ་མོ་གཉིས་ཆགས་རེད་ལགས་ལ། 2005་ལ་ཨ་ནི་ཨིན་ཌི་ཡན་ཨར་མི་ཝུ་མེན་ཨེགས་པེ་ཌི་ཤན་མཉམ་ལ་2005་ལ་འཛེགས་ཡིན་བོད་ས་ནས། འདི་ནོར་ཐི་ཕེ་སི། ཨ་ནི་2008་ལ་ཨ་ནི་ང་རང་ཚོ་ཀྲུ་ཀྲུ་ག་རེ་ཡང་ཨེགས་པེ་ཌི་ཤན་ཅིག་ལོན་ཆི་བྱས་རེད། སི་ནོ་ལེན་ཨེགས་པེ་ཌི་ཤན་ལ་ནི་ཡང་འདི་ནས་འཛུལ་ཞུགས་བྱས་ནས་ཨ་ནི་ང་2008་ལ་ནི་དེ་ནེ་པཱལ་སའིཌ་ནས་སའིཌ་གཉིས་ཆ་འཛེགས་ཡིན། ད་དང་པོ་ད་འདི་ནས་ཊེ་ནིང་མང་པོ་དཔེ་སྤྲད་ཀྱི་རེད། ཨ་ནི་དང་པོ་སྒང་ལ་མ་འཛེགས་སྔོན་ལ་ཨ་ནི་པུ་རི་ཨེ་ཝེ་རེ་སི་དེ་ཨེགས་པེ་ཌི་ཤན་ལ་ནི་ད་མང་པོ་འཛེགས་ཆོག་རེད། ཆུང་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 ཨ་ནི་ག་རེ་ཕིཊ་འདི་སྒང་ལ་ག་ས་ཕིཊ་ད་མཐོ་ཚད་ཅིག་ཡོད་ར། ཨ་ནི་དང་པོ་6000 7000་བར་དུ་ད་འཛེགས་ཐུབ་པ་བྱེད་དགོས། 7000 7800་འཛེགས་བྱུང་ན་ཨ་ནི་འདི་ནི་ཡར་ལ་ཨ་ནི་ད་ཡར་ལ་དེ་བྱེད་ཀྱི་ར། ཨ་ནི་དང་པོ་པུ་རི་ཨེ་ཝེ་རེ་སི་དེ་ཨེགས་པེ་ཌི་ཤན་དེ་མང་པོ་དེ་བྱེད་ཀྱི་ཡོད་རེད། ཨ་ནི་འོ་དེ་ནི་ད་ང་ཚོ་མང་པོ་ཨ་ནི་ཝིན་ཌོ་ཊེ་ནིང་ཨ་ནི་ས་ཅིན་གི་ལེ་ཤར་ལ་འགྲོ་ཡིན་པ་ཐེངས་མ་གཉིས་གསུམ་འགྲོ་རེད། ཟླ་བ་གཅིག་ཞིག་རེད། ཟླ་བ་གཅིག་གཅིག་གཅིག་ད་རི་མ་འདྲ་མ་འདྲ་མ་འདྲ་འཛེགས་བཅུག་རེད། དེ་ལས་མཐོ་སི་མཐོ་སི་མཐོ་སི་ལས་འདི་ད་སོ་སོ་ད་ཁོ་ད་སོ་སོ་ད་ཧའིཊ་འཁྱོག་ཚོད་འདུག་མི་འདུག་ལྟ་ཡ་ཆེད་ད་ངོ་ཆེན། རྩ་བའི་ཧི་མ་ལ་ཡའི་རི་རྒྱུད་དུ་ཆགས་པའི་རི་བོ་ཇོ་མོ་གླང་མ་ནི་རྒྱ་མཚོ་ལས་མཐོ་ཚད་མི་ཊར་8848སར་ཆགས་ཡོད་སྟབས། ཁོང་རང་ཉིད་ཀྱིས་རི་འཛེག་བརྒྱུད་རིམ་ཁྲོད་དབུགས་མ་འདང་བ་དང་མགོ་ན་བ་སོགས་ཀྱི་དཀའ་ངལ་འཕྲད་ཡོད་ཀྱང་། ཁོང་གིས་ངལ་བ་འཛེམ་མེད་ཐོག་ཇོ་མོ་གླང་མར་འཛེགས་ཐུབ་པ་བྱུང་འདུག། ཨ་ནི་ཁོ་རང་དུས་ཚོད་ཅིག་ཡོད་རེད། ཨེ་པི་རལ་ནས་ཨ་ནི་ཇུན་བར་དུ། དེ་ནས་ཕར་ཡང་ཀློ་ལོས་བྱ་གི་རེད། ད་ལོ་ལ་ཐེངས་མ་གཅིག་ཡོད་ར། ཨ་ནི་ང་ཚོ་ད་མེ་ནང་འགྲོ་རེད། 2005ལ་ཨིན་ཌི་ཡན་ཨར་མི་ཨེགས་པེ་ཌི་ཤན་ནང་། ད་དེ་ནས་ང་ལ་བུ་མོ་གཉིས་ད་ང་མཉམ་དུ་རོགས་པ་གཅིག་ཡོད་ར། ད་ང་རང་གཉིས་སི་ལེག་བྱས། ཨ་ནི་དང་པོ་ད་ཊེ་ནིང་ད་ཞུ་བྱས་ར། ལྡི་ལི་ཁོ་རང་ལ་ལོ་ཊེ་ནིང་བྱས་ར། ལྡི་ལི་ཚ་བ་ཚ་བོ་སྒང་ལ་ར། ཨ་ནི་དེ་ནས་ཕ་ག་རེ་ལ་དྭགས་ལ། ལ་དྭགས་ལ་ཨ་ནི་པོ་སི་ཊ་ཆུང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 ་འཛེགས་བཅུག། ཨ་ནི་ཟླ་བ་གཅིག་ཙམ་ག་ད་གངས་དཀྱིལ་མ་ལ་བཞག། ཨ་ནི་དེ་ནས་ཚུར་ད་དཀའ་ལས་ད་དང་པོ་དབུགས་མ་འདང་། དཀའ་ལས་ཚ་ཤོས་དེ་དབུགས་མ་འདང་ཡིན་རེད། ད་འདི་མཉམ་དུ་དབུགས་མ་འདང་ན་སོ་སོ་ཨོག་སི་ཇན་སོ་སོ་ཨོག་སི་ཇན་འཁྱེར་ན་སོ་སོ་སི་ལིན་ཌར་གྱི་སོ་སོ་མཉམ་དུ་འཁྱེར་འགྲོ་གི་ར། ཨ་ནི་སི་ལིན་ཌར་གཅིག་ཡིན་ན་ཀི་ལོ་3ཙམ་ཡོད་རེད། ཨ་ནི་འདུག་སེ་ད་སོ་སོ་སྤྲོ་བ་དུ་ཨོག་སི་ཇན་འཁྱེར་དགོས་ར། ཨ་ནི་དེ་ནས་མཉམ་དུ་ལ་ཤར་པ་འདྲ་བོ་ད་སྟེར་གྱི་རེད། ཡིན་ནའི་ད་དཀའ་ལས་ད་ཨེ་འདྲ་རེད། དཀའ་ལས་ད་དཀའ་ལས་ཡོད་པ་ར། མགོ་ན་གི་རེད། ནི་དབུགས་བསགས་གི་རེད། ཨ་ནི་ད་ང་རོགས་པ་འདྲ་བོ་ཡིན་ན་7000ཕིཊ་བར་དུ་སླེབས། 7000ཕིཊ་སྒང་དུ་སླེབས་ནས་མོ་ད་ཅེསི་པེན་ཆགས། ཨེ་འདྲ་ནི་ཡར་འཛེགས་ཐུབ་མ་རང་དང་རང་ཅག་འདི་ནི་མར་ཌའུན་བྱས། ཨ་ནི་མོ་ཌའུན་བྱས་ན་དེ་ཡང་མང་བ་སེམས་ཤུགས་འཕར་གི་ད། ཨ་ནི་རྒྱ་གར་མི་རིགས་ཅིག་ཡར་འཛེགས། ང་ཚོ་གཉིས་ད་ཨེ་འདྲ་བྱས་ན་ད་བོད་པ་ལ་ནི་ད་ཏིས་ཏི་ཡོད་ར། ད་ག་རེ་ན་སྡུག་རུས་ཚ་ཡོད་ར། ཨ་འདྲ་བྱས་ནས་ང་རང་ཉིད་ང་རང་གི་སེམས་ཤུགས་འདྲ་འཕར། ཡིན་ནའི་ཊིམ་ནང་ད་ང་རང་སི་ཊོང་ཚ་ཤོས་ཡིན། ད་ཊིམ་གྱི་ཊིམ་ལི་ཌར་དང་ཚང་མ་ད་ང་ད་འཛེགས་ཤག་ཤག་འདྲ་བོ་རེད། ཨ་ནི་ག་ཟེར་ན་ད་ཚང་མ་ན་ཡང་ང་ཆུང་ཤོས་དང་དེ་ག་ས་ཀི་ལོ་གི་ནང་ང་ཡང་ཡང་ཤོས་འདྲ་བོ་ཡོད་ན་བི་ད་དེ་ནང་ལ་ང་ཕི་ཛི་ཀལ་དེ་ང་སི་ཊོང་ཚ་ཤོས་ཡིན། ང་ལ་ད་ཞེ་དྲག་ད་དཀའ་ངལ་འཕྲད་མ་མྱོང་། འཕྲད་མ་སོང་། ད་ང་རང་གི་དེ་དུས་ད་ང་རང་ཕི་ཛི་ཀལ་དེ་ད་ཡག་པོ་ཡོད། ཨ་ནི་ད་རོགས་པ་འདི་ཚོ་མང་པོ་དཀའ་ལས་འཕྲད་སོང་། ཁ་ཤས་མིག་མ་མཐོང་། འདི་ནས་ཆགས་འདུག། ཨ་ནི་ཁ་ཤས་ལག་པ་འདི་ཚོ་ཕྲོ་སི་བའིཊ་ཆགས། ཨ་ནི་བྱས་ནས་མང་པོ་ནི་རྒྱ་གར་བུ་མོ་འདི་ཚོ་མང་པོ་མར་མཉམ་དུ་མར་ཌའུན་བྱས། ད་ཊོ་ཊལ་ང་ཚོ་ཡར་ལ་བུ་མོ་ཊོ་ཊལ་ལྔ་ཙམ་མ་ཞིག་འཛེགས་ཐུབ་ཡོད་མ་རེད། 10ནས་ལྔ་ཙམ་མ་ཞིག་ད་འཛེགས་ཐུབ་ཡོད་མ་རེད། བོད་པ་བུ་ནི་ང་གཅིག། ཨ་ནི་ལ་དྭགས་ཀྱི་གཅིག། ཨ་ནི་རྒྱ་གར་བུ་མོ་གཉིས། ལ་ང་དེ་དུས་ད་སའུ་ཐི་དང་ནོར་ཐི་གཉིས་ཆ་ལ་འཛེགས་ར། སའུ་ཐི་དང་ནོར་ཐི་ལམ་ཁ་གཉིས་ཡོད་ར། ད་སའུ་ཐི་དང་ནོར་ཐི། འོ་དེ་ནས་ང་དང་པོ་ཡོད་དུས་གལ་སྲིད་ད་ང་ད་རང་བཙན་འདྲ་བོ་ཡོད་ཨ་ནི་ན་གན་ནི་ཁ་ཅིག་ད་རི་ཀོཌ་ང་ཆགས་ཀྱི་འདུག་ཨ། ད་ང་ཚོ་རང་བཙན་མེད། ཨ་ནི་ག་འདི་མེད་ར། ད་སུས་ག་ཚོད་ཨའི་ཌི་ཅིག་དགོས་འདུག་ཨ། དེ་ནི་མེད་ནས་ནི་ང་ལྷག་རྒྱུ་རེད། བདེ་སྐྱིད་ལྷ་མོ་ལགས་ཀྱིས་ས་ཇོ་མོ་གླང་མ་ལ་འཛེག་དགོས་རེད་ལབ་དུས་ད་སོ་སོ་སྲོག་ལ་ཡང་ཉེན་ཁ་ཡོད་ར། ཇོ་མོ་གླང་མ་ལ་ཡར་འཛེགས་ནས་མར་མ་ལོང་མཁན་མང་པོ་ཡོད་ར། སོ་སོའི་གི་ད་འདི་དཀྱིལ་མ་དེ་ལ་དང་ཤོས་རི་ལ་འཛེག་གོ་སྐབས་རག་གོ་རེད། རྒྱ་གར་གཞུང་གིས་སོ་སོ་ལ་ད་རྒྱབ་སྐྱོར་གང་ཙམ་བྱེད་གོ་རེད། སོ་སོ་ལ་ཡ་ད་དེ་དུས་ཚོར་བ་ག་འདྲ་ཅིག་བྱུང་སོང་། ད་ང་ད་དེ་དུས་ད་ཨེ་འདྲ་འདྲ་བོ་སྲོག་འདྲ་བོ་ད་ང་སེམས་ལ་འཁོར་ཁོམ་ང་རང་ཨིན་ཊ་རེ་སི་ཊི་ཞེ་པོ་ཡོད། ད་དེ་གང་ལ་དེ་ག་ར་ཨེཌ་ཝེན་ཅར་ལ་དཔེ་དགའ་བོ་ཡོད་ར། འོ་དེ་གི་ང་ད་ལོ་གཅིག་གི་ཊེ་ནིང་ཐོན་ངམ་ལམ་སང་ཀ་ར་ཊི་ནང་འཛུལ་ཡིན། ཀ་ར་ཊི་བྱེད་ཀྱི་བྱེད་ཀྱི་ཨེ་འདྲ་གོ་སྐབས་ཅིག་རག་སོང་ར། དེ་ནས་འདི་ལ་འཛུལ་ཡིན། ད་ང་རང་འདི་འདྲའི་གོ་སྐབས་འདྲ་བོ་རག་ན་ཡ། ད་ང་ཨེ་འདྲའི་ཐོག་ལ་ད་ང་རང་སྲོག་ལ་ཉེན་ཁ་ཡོད་རེད་ཅིག་ཞེ་པོ་ད་ང་ཨེ་འདི་ད་ཅེས་འདི་འདྲའི་ཞེ་ཁོ་རང་མ་སོང་ར། ང་རང་ག་རེ་སེམས་པ་དེ་པུ་ར་འགྲུབ་སོང་། བདེ་ཆེན་ལྷ་མོ་ལགས་ནི་སྤྱི་ལོ་2005དང་2008སོ་སོར་བོད་དང་བལ་ཡུལ་གཉིས་ཀ་བརྒྱུད་ནས་རི་བོ་ཇོ་མོ་གླང་མར་འཛེགས་ཡོད་པ་དང་། སྤྱི་ལོ་2005ལོར་ཁོང་གིས་བོད་ཕྱོགས་ནས་རི་བོ་ཇོ་མོ་གླང་མར་འཛེགས་སྐབས། བོད་ཀྱི་རྒྱལ་ས་ལྷ་སར་བདུན་ཕྲག་གཅིག་ཙམ་རིང་བཞུགས་རྒྱུའི་གོ་སྐབས་བྱུང་བའི་ཁྲོད། རྒྱ་ནག་གི་གནོན་ཤུགས་སོགས་ཀྱི་ངལ་བ་ཕྲན་བུ་འཕྲད་ཡོད་པ་གསུངས་བྱུང་། བཀག་འགྲོ་བཀག་འགྲོ་བྱས་རེད། ང་གཉིས་ཊའིམ་མང་བཀག་འགྲོ་བྱས་ཏེ་ཡར་མར་དཔོན་པོ་འདི་ཚོ་སྐད་ཆ་བཤད་ཨེ་འདྲ་ད་ཕའི་ནལ་མར་ཐར་རེད་ཡ། གཞན་པ་ང་གཉིས་ད་ཊེ་ནིང་ཚང་མ་བྱས་ཚར་ནས་ཨ་ནི་ལ་སི་ཊི་འགྲོ་ཉིན་མོ་ད་ང་ཚོ་ད་ང་གཉིས་པ་རི་ཇེཀ་བཏང་འགྲོ་བཏང་འགྲོ་བྱས་རེད། བོད་ཆེན་ད་བོད་ལ་འགྲོ་དགོས་ར། ཨ་ནི་ཁོ་ཚོ་ད་དཔེ་གསང་དམ་པོ་བྱེད་ཀྱི་འདུག་ཨ། ང་ཚོ་གལ་སྲིད་ང་ཚོ་གཉིས་འཇུས་ཡིན་ན་ཁོ་ཚོ་ཊིམ་གང་ཟག་ད་འཕྲོ་བརླག་འགྲོ་གི་ར་མྱང་གི་ར། འོ་འདི་བྱས་ནས་བོད་ལ་འགྲོ་ད་འགྲོ་དུས་ར། ང་མཉམ་དུ་འདི་ཡོད་ན་ང་ཚོ་མཉམ་དུ་ལ་ད་བ་བུ་ཅིག་བཏང་གི་རེད་བ། ཀ་ལག་ཅིག་དྲུང་ཡིག་ཅིག་བཏང་གི་རེད། ད་ང་ཚོ་ཁ་ཅིག་ཌི་ཊེལ་ད་བལྟས་དགོས་ར་མ་ལ། ག་རེ་ད་ང་རང་ཚོ་འདི་ཧེཌ་ཀོ་ཊར་ཡོད་ར། ཧེཌ་ཀོ་ཊར་ལ་ད་ཁོ་ནི་ཨིན་འདྲ་བྱས་སོང་ཨིན་འདྲ་བྱས་སོང་ལ་སྟེར་མཁན་ཅིག་ཡོད་ར། འོ་དུས་མཉམ་ང་ཚོ་འདི་ཅིག་ཡོད་རེད། ད་བོད་པ་སྤུ་གུ་ཅིག་ཡོད་རེད། ཁོ་ར་སློབ་སྦྱོང་ཡག་པོ་ཡོད་རེད། ཊི་སི་ཝི་ནས་ཐོན་རྒྱུ་རེད། ང་ཚོ་ད་ཊི་སི་ཝི་གཅིག་པ་རེད། ཨ་ནི་ཁོ་ད་ང་ཚོ་ཁ་ཅིག་བ་བུ་ལ་ཁོ་སློབ་སྦྱོང་ཡག་པོ་རེད། ཁོ་ཚོ་ང་ཚོ་ཁོ་ང་ཚོ་མཉམ་ད་འགྲོ་ཡག་གི་གོ་སྐབས་རག་ར། ཁོ་རང་ནང་དེ་དིང་རི་རེད་དོ། ད་ང་ཚོ་འདི་ནས་ལྷ་ས་བསྡད། ལྷ་ས་ལ་ཧབ་ཏ་གཅིག་བསྡད། ཨ་ནི་འདི་ནས་ལྷ་ས་ནས་གཞིས་ཀ་རྩེ། གཞིས་ཀ་རྩེ་ནས་གཞིས་སྒར། གཞིས་སྒར་ནས་དིང་རི། ཨ་ནི་དེ་བར་ལ་ཡང་རྒྱང་འཛེག་དང་ཅིག་མང་པོ་ཞིག་འགྲོ་ཡོད་རེད། འོ་འདྲ་འགྲོ་དུས་ར་ཨ་ནི་དིང་རི་ལ་ང་ཚོ་དིང་རི་སླེབས་དུས་བུ་དེ་ད་ཁོ་རང་ཆུང་ཆུང་ནས་བོད་ནས་སླེབས་འདུག་ཨ། བུ་དེ་སླེབས་དུས་ཨ་ནི་ང་གཉིས་ད་བོད་ལ་ཡིན་ན་ཊེག་སི་གཅིག་ལ་མི་གཉིས་རྒྱབ་ལ་གཉིས་གཅིག་མདུན་ལ་མ་གཞི་མི་ཌ་རའི་ཝར་བྱས་ན་མི་བཞི་མ་གཞི་བསྡད་ཆོག་གི་མི་འདུག་ད་ང་ཚོ་གཉིས་མཉམ་དུ་བསྡད། དེ་དུས་ཁོ་ཏོག་ཙམ་དྲན་པ་འདྲ་བོ་སད་འདུག་དིང་རི་སླེབས་ནས། ཨ་ནི་ཁོ་སླེབས་ནས་ད་ཨ་ནི་ལབ་སོང་ང་ལ། བདེ་ཆེན་འདི་ངའི་ལུང་པ་འདྲ་བོ་འདུག་ལབ་སོང་། ང་ཆུང་ཆུང་གི་དུས་པཱ་ལགས་མཉམ་དུ་གཡག་དང་ལུག་འཚོ་ག་འདི་མཉམ་དུ་འགྲོ་རྒྱུ་ང་ཏོག་ཙམ་དྲན་པ་སད་ཀྱི་འདུག་ལབ་སོང་ར། ངས་སྐད་ཆ་དྲི་དགོས་ལབ་ར། སྐད་ཆ་དྲི་དགོས་ལབ་དུས། རྗེས་ལ་པ་ཕ་ཅིག་འདི་ག་རེ་རྩམ་པ་བཏགས་ནས་ཡོང་དུས་ཤིག་ད་གླང་ག་རི་བཏང་། རྩམ་པ་བཏགས་ཡོང་དུས་ཤིག་ར། ཨ་ནི་ངས་ང་ཚོ་ག་རི་བཀག་ཨ་ནི་བོད་པ་ཌ་རའི་ཝར་དེ་ནི་བོད་པ་རེད། ད་ལྷ་ས་ནས་ཁྲིད་ཀྱོག་ར། བོད་པ་རེད། ཨ་ནི་ཌ་རའི་ཝར་ལ་ཨ་ནི་ངས་སྐད་ཆ་ཨ་ཁུ་ཨ་ནི་བུ་ཅིག་རྒྱ་གར་ལ་ད་ཡོད་རེད། ཨ་ནི་འོ་དེ་པ་ཕ་དེ་མིང་བཏོན་པ་ངས། པ་ཕ་མིང་བཏོན་དུས་ད་པ་ཕ་དེ་མིང་དྲན་མ་བྱེད་ཤིག་པ་ཕ་མིང་བཏོན་དུས་ཨ་ནི་ཁོ་ཧང་འགྲོ་སོང་། ཁོ་རང་བུ་རེད་དོ། ཁོ་ད་ཁོ་སྐད་ཆ་དྲིས། ཁོ་རང་དྲིས་མ་རེད། ངས་སྐད་ཆ་དྲིས། རྗེས་ལ་ད་མར་བབས་ལེ་འགྲོ། ད་ཨ་ཁུ་དེ་གང་ཚ་མགོ་དང་གང་ཚ་རྩམ་པ་ཨེ་འདྲ་ཁོ་རང་ཁོ་པའི་པུ་ར་རྩམ་པ་གོན་ད་ཁོ་རྩམ་པ་ད་ག་འགྲོ་ད། ཨ་ནི་བུ་དེ་ཐུག་དུས་ད་ཁོ་རང་གཉིས་སྙིང་རྗེ། པ་ཕ་བུ་གཉིས་ངོ་མ་ཤེས་འདུག་ར། ཨ་ནི་ཁོ་རང་ཆུང་ཆུང་སླེབས་ར། ངའི་བུ་རེད་ལབ་ནས་ཁོ་རང་གཉིས་འཐམ་ཨ་ནི་བྱས་ནས་སྙིང་རྗེ་འོ་ཅི་ནས་ཐུག་ར། ད་འདི་སྙིང་དཔེ་སེམས་པ་སྐྱོ་བོ་རེད། རང་ཅག་བཞུགས་ཡིན་ན་ཡ་ཚུར་རང་ཅག་ཕེབས་ཡིན་ན་འདི། ཕ་ཡུལ་ལ་བསྡད་ཆོག་མ་ར། ཨ་ནི་ཁོ་ད་ང་ཚོས་ད་ངས་ཀྱི་ང་ཚོ་ཊིམ་ལི་ཌར་ལ་ལབ་ཡིན་པ། ཨ་ནི་ཁོ་ད་ཁོ་པ་ཕ་ཐུག་སོང་ལབ། ཁོ་ངས་ད་ཆུང་ཆུང་ནས་བོད་ནས་སླེབས་ཀྱོག་རེད་ལབ། ཁོ་པ་ཕ་དེ་རིང་ཐུག་སོང་ལབ་ཡིན་པ། ཨ་ནི་ཊིམ་ལི་ཌར་གྱིས་ཏོག་ཙམ་ཆོག་མཆན་འདྲ་བོ་སྤྲད། ཨ་ནི་མཚན་ལ་སྐད་བཏང་རེད། ད་དེ་ནི་དིང་རི་ནི་བེས་ཀེམ་ཏོག་ཙམ་ཐག་ཉེ་བོ་ཡོད་རེད། གྷན་ཊ་ཁ་ཤས་ཤིག་ལངས་པ་རེད། ང་ཚོ་བེས་ཀེམ་ལ་འགྲོ་དུས། ཨ་ནི་བུ་དེ་འདི་བྱས་ག་རེ། ད་ཁོ་པ་ཕ་དང་། ཨ་ནི་པ་ཕ་དང་དེ་ཁོ་ཚོ་ཨ་ཅག་ཁྱོ་ག་དོ། འོ་འདི་ཚོ་ཉིན་སྦག་སྦག་བཏང་མཚན་ལ་ཐུག་ག་སླེབས། ཐུག་ག་སླེབས། ཨ་ནི་མཚན་ལ་ང་ཚོ་ཊིམ་ལི་ཌར་གྱིས་ཁོ་རང་ནང་ལ་བཏང་རེད། བཏང་ཨ་ནི་བྱེད་དུས་ཨ་ནི་རྗེས་ལ་རྒྱ་མི་འདི་ཚོ་ཧ་གོ་དོ། ཨ་ནི་ཁོ་ད་བེས་ཀེམ་ནས་ཡར་འགྲོ་ཉན་མ་རེད། བེས་ཀེམ་ད་ང་ཚོ་ག་ཅིག་ད་རི་པོར་ཊི་མར་ལ་སྤྲད་ངེས་རོ། ཨ་ནི་དེ་དུས་ཨ་ནི་རྒྱ་མི་གིས་བསྡད་མ་བཅུག་ཁོ་ག་བ་འགྲོ་ན་ཆབ་གསང་འགྲོ་ན་བི་ཁོ་སྐུ་ལ་ད་ཀེམ་ར་བཙུགས་འདུག་ལ་ཟེར་རོ། ཨ་ནི་ཁོ་ག་ཀུ་ཅིག་བྱས་མེད་ཆ། ཨ་ནི་རྗེས་ལ་ཡར་བྲོས་ལ་ཨིན་ཊར་མི་ཌི་ཡེཊ་ཀེམ་ལ་ད་དཀྱིལ་མ་ཀེམ་ཅིག་ཡོད་རེད། འོ་འདི་ལ་ཨ་ནི་ཁོ་བེད་ང་ཚོ་ད་ལས་ཀ་བྱས་མ་ད་ཁོ་འོ་འདི་ལ་ཡིབ་ནས་བསྡད་རེད། ང་ཚོ་ཊིམ་ད་ག་ངང་སབ་མིཊ་ཆ་ཆ་བར་དུ་ཁོ་དེ་ལ་ཡིབ་ནས་བསྡད་རེད། འདི་རེད་སྙིང་རྗེ། ཁོ་རང་ཨ་ནི་ཁོ་གི་ཡང་ཨ་འདྲ་རེད། ཁོ་རང་ད་བོད་ནས་སླེབས་རྒྱུ་ར། ཨ་ནི་ཁོ་དམག་མི་ལ་ཡོད་དུས་གུ་དུ་TCV སྤུ་གུ་གཉིས་ལ་ཁོས་སྦྱིན་བདག་བྱེད་དགོས་རེད། ཨ་ནི་ད་རྗེས་སུ་ཨ་ནི་མར་ཐོན། ཁོ་རང་མར་ཌི་སི་ཅར་མར་ཐོན་འདུག་བ། ཐོན་ད་ཨ་ནི་ཁོ་གྲྭ་པ་བཟོས་རེད། ནང་ད་བདེ་ཆེན་ལགས་འགྲོ་ཡོད་ན་བོད་ནས་འཛེགས་འདི་2005། ལགས། སྐབས་དེ་དུས་སྐབས་ད་བོད་ནང་ལོགས་གང་ཚ་ཅིག་མཐོང་ཡོད་རེད་བ། ལྷ་ས་མཐོང་ཡོད་རེད། དིང་རི་མཐོང་ཡོད་རེད། དེ་ནང་ལོགས་ལ་ཡ་ད་སོ་སོའི་གི་སྐབས་དེ་དུས་སྐབས་ལ་བོད་ཀྱི་གནས་སྟངས་ཤིག་ཡོད་ར། རྒྱ་མི་གི་འོག་ལ་བོད་ཀྱི་གནས་སྟངས་འདི་ག་འདྲ་རོ་ཞིག་མཐོང་སོང་། ད་ཕ་གི་ལ་ད་ང་ཚོ་ལྷ་ས་ལ་ཡིན་ན་ཧབ་འདི་བདུན་ཕྲག་གཅིག་བསྡད་རེད་ལྷ་ས་ལ། ད་ལྷ་ས་ལ་བདུན་ཕྲག་གཅིག་བསྡད་རེད། ད་ཏིས་བོད་སྐད་རྒྱག་མཁན་འདྲ་བོ་ཡིན་ན་ཏིས་དགའ་གི་འདུག་མང་ཆེ་རྒྱ་མི་སྐད་རྒྱག་མཁན་རྐྱང་རེད། ཚོང་ཁང་འདྲ་བོ་འགྲོ་ན་རྒྱ་མི་སྐད་རྒྱག་མཁན་རེད་ཤག་ཨ་ནི་ང་ཚོ་གཡས་གཡོན་བསྡད་རྒྱུ་པུ་ར་རྒྱ་མི་སྐད་རྒྱག་འདུག་ར། ཨ་ནི་ཏིས་མགོ་མ་ཚོས་བཞིན་ཨ་ནི་ཡང་ཕར་བོད་སྐད་ང་ཚོ་ནི་བོད་སྐད་རྒྱག་ཆོག་མ་རེད། ང་ཚོ་རྒྱབ་ལ་འདི་ད་གསང་བ་འདྲ་བོ་བཞག་ཡར། ཁོང་ཚོ་བོད་སྐད་རྒྱག་ན་ནི་ང་ཚོ་བོད་པ་མ་རེད་ལབ་ར། ཨ་ནི་བོད་པ་རྒྱག་ཆོག་མ་རེད། ཨ་ནི་དེ་ནི་ང་ཚོ་མཉམ་དུ་ང་གཉིས་མཉམ་དུ་ཐུག་ཁོ་ར་བཅུག་མ་རེད། ད་ཧོ་ཊེལ་གཅིག་ལ་བསྡད་ན་ད་ང་གཉིས་བུ་མོ་ང་གཉིས་ཡོད་ར། ཧོ་ཊེལ་གཅིག་ལ་ང་གཉིས་ཁ་ལག་ཟ་ན་མཉམ་དུ་བསྡད་བཅུག་མ་རེད། ཕྱི་ལོགས་འགྲོ་ན་མཉམ་བསྡད་བཅུག་མ་རེད། ཨ་ནི་ད་པད་མ་ཆོས་སྒྲོན་ལགས་གྲོངས་ཉིན་དེ། ཨ་ནི་ད་ང་ཚོ་པོ་ཏོ་ལ་ལ་ད་མཇལ་ཁ་ད་འདི་བྱས་རོ། མཇལ་ཁ་ད་པོ་ཏོ་ལ་པ་ལིས་ད་མཇལ་ཁ་འགྲོ་དུས་མཇལ་ཁ་འགྲོ་ན་པའི་མཉམ་དུ་བཏང་གི་མི་འདུག་ཨ་ནི་གཞན་ད་ཕ་གི་ལ་ད་ཚང་མ་དཔེ་ང་ཚོ་གཉིས་ལ་ད་དམ་དྲག་ཞེ་པོ་བྱས། རུམ་མེད་ན་ཨ་ནི་ང་རང་གཉིས་སྐད་ཆ་འདྲ་བོ་བཤད་དགོས་ཡོད་ན་ཨ་ནི་རུམ་གཅིག་གཅིག་ནི་ཕོན་ཡོད་ར། ཨ་ནི་ཕོན་ནས་སྐད་ཆ་བཤད་གི་ཡོད། ཅ་ལག་འདི་དགོས་འདུག་གཅིག་ཡོད་པས་གཅིག་གཅིག་ལབ་ཡ་བྱེད་ར། ཚང་མ་ཕོན་ནས་ཁོ་རང་རེད། དེ་ནི་བ་ལེ་ལེ་བ། སྤྱིར་བཏང་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་བུད་མེད་རི་འཛེག་མཁན་དེ་འདྲས་ད་དཔེ་དཀོན་པོ་ར། དཀོན་པོ་ནང་ནས་ད་ད་འདོད་ཀྱི་བདེ་ཆེན་ལགས་འགྲོ་ཡིན་ན་ད་འདི་ནང་ལོགས་ནས་གཟེངས་སུ་ཐོན་པ་དེ་འདྲས་རྒྱ་གར་གྱི་ཕྱག་རྟགས་མང་པོ་རག་མྱོང་མཁན་དེ་འདྲས་རེད་ད། ད་དེ་རི་འཛེག་ཡ་ལབ་དུས་སྤྱིར་བཏང་ནས་ང་ཚོའི་གི་སྐྱེས་པ་ཕོ་གི་ད་ལས་ཀ་འདྲ་བོ་ཅིག་ད་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་དེ་འདྲས་ཅིག་ངོས་འཛིན་གནང་བསྡད་ཀྱི་ཡོད་ར། སྐབས་དེ་དུས་སྐབས་ལ་བདེ་ཆེན་ལྷ་མོ་ལགས་ཀྱིས་ད་བུད་མེད་ཅིག་ཡིན་པའི་ཆ་ནས་སྐྱེས་པ་ཕོ་ལ་མེད་སྐྱོ་སོ་སོ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་ར། ད་དཔེར་ན་ཆ་བཞག་ན་ཕོ་ཕྲུག་ཚོ་ད་གསང་སྤྱོད་ག་བ་ཡིན་ནའི་བེད་སྤྱོད་བཏང་ཆོག་རེད། ད་བུ་མོ་ཅིག་ཡིན་ན་ཡང་དེ་ལ་ཡང་དཀའ་ངལ་གདོང་ལེན་བྱེད་བསྡད་ཡོད་ར། དེ་འདྲས་འདྲ་བོ་བུ་ལ་མེད་སྐྱོ་སོ་སོ་ལ་ཡང་དཀའ་ངལ་བུད་མེད་ཀྱི་ཡིན་པའི་ཆ་ནས་དཀའ་ངལ་ག་རེ་འདྲ་བོ་ཅིག་འཕྲད་གནང་སོང་། ད་མིན་དེ་ཡར་འགྲོ་དུས་འདི་རེད། ད་བུ་མོ་ཡིན་ན་ད་ཅིག་ཡོད་ར། ཁོང་ཚོ་ཟླ་བ་ཟླ་བ་འདི་ད་འོ་འདི་དེ་དཀའ་ལས་ད་འོ་འདི་དཀའ་ལས་ཡིན་ནའི་ང་ལ་དེ་འོ་འདི་དཀའ་ལས་འཕྲད་མ་སོང་། ཡིན་ནའི་ང་རང་རོགས་པ་རྒྱ་གར་བུ་མོ་ཚོ་དཔེ་དཀའ་ལས་འཕྲད། ཨ་ནི་པུ་ར་ད་ག་རེ་བྱུང་འོ་འདི་དཀའ་ལས་ཆེན་པོ་ཞེ་པོ་འཕྲད། ང་རང་ཡིན་ན་འཕྲད་མ་སོང་། ཡིན་ནའི་ངའི་དཔེ་རོགས་པ་བྱས་འདི་བུ་མོ་ཅིག་ཡོད་རེད། ཀེབ་ཊེན་རེད་ཁོ་རང་ད་ཤིབ་ར་ལགས་རེད། ཀེབ་ཊེན་ཤིབ་ར། མོ་རང་འདི་སྒང་ལ་མོ་ཡར་སེམས་པིར་བྱས་རེད། འདི་ག་ན་མོ་རང་ལག་འདི་པུ་ར་མིག་པུ་ར་མ་མཐོང་། ཨ་ནི་དཔེ་ཞེད་སྣང་ཚ་པོ་བྱས། འོ་འདི་ཚ་ལ་ད་བུ་མོ་གི་ད་དཀའ་ངལ་ཚ་ལ་མོ་དཀའ་ངལ་མང་པོ་མྱངས་རེད། ང་རང་ད་འདི་འདྲ་བྱེད་ཐུབ་མ་སོང་། ཨ་ནི་ད་བུད་མེད་དེ་འདྲས་ཀྱི་ད་རི་འཛེག་མཁན་མང་པོ་བྱུང་གི་ར། ད་མ་འོངས་པ་ལ་ད་བོད་པའི་ནང་ལོགས་ནས་ད་དེ་ལ་ཡང་བསླབ་བྱ་འདྲ་བོ་ཅིག་ག་རེ་སྐྱོན་ན་ཡིན་ན། ད་བསླབ་བྱ་ལབ་ན་ག་རེ་སྐྱོན། ད་སོ་སོ་ད་འདྲ་མི་འདྲ་ད་སླེབས་ཀྱི་འདུག་མཐོང་གི་འདུག་ད་མཐོང་མ་མྱོང་ཚང་མ་མཐོང་གི་འདུག་སོ་སོ་ལ་ཨེགས་པི་རི་ཡན་སི་རག་ད་ཨེཌ་ཝེན་ཅར་འདྲ་བོ་འགྲོ་ཡིན་ན་ད་ག་ལབ་ར། ད་སོ་སོ་ད་ང་ཡིན་ན་ཨེ་འདྲ་གོ་སྐབས་རག་ར། ད་ང་ར་ཕ་མ་གིས་ལྷ་ས་མཇལ་ཇོ་བོ་དང་ཨེ་འདྲ་ད་ལྷ་ས་མཇལ་པ་ཏོ་ལ་མཇལ་མྱོང་མེད་ར། ད་ང་ལ་ཨེ་འདྲ་གོ་སྐབས་ཅིག་རག་ས། ཨ་ནི་ད་བོད་ལ་ད་ག་ལ་ད་བོད་ད་ཟླ་ཊོ་ཊལ་ཟླ་བ་གསུམ་བོད་ལ་བསྡད་ར། ད་ཨེ་འདྲ་ཡང་ད་ཨེ་འདྲ་འགྲོ་འགྲོ་ན་སོ་སོ་བསོད་བདེ་ཆེན་པོ་རེད་ཤག་ར། ལྷ་ས་དང་པོ་སླེབས་དུས་ད་ཚོར་བ་ད་སྐྱིད་པོ་ཡོད་པ་རང་ཡང་སོ་སོ་ལུང་པར་སླེབས་ར། ཨ་ནི་ག་ལབ་ར་ད་འདི་སྒང་ལ་ད་པོ་ཏོ་ལ་མཇལ་གྱི་ཡོད་རེད། ཨ་ནི་ད་འདི་ལྷ་ས་དང་ཊིམ་ཅིག་འདི་གུ་རུབ་ར། ཨ་ནི་ལྷ་ས་བར་སྐོར་ལ་འདི། ད་འདི་ཚང་མ་ང་རང་ཚོ་འདི་གི་ལ། ཨ་ནི་ལྷ་ས་དང་གཞིས་ཀ་རྩེ་བར་ལ་ཕྲེན་ཤིབ་ཧའི་ཝེ་ལ་འདུག་ཨ། མི་གི་ད་ཧའི་ཝེ་ཞེ་པོ་ཅིག་འདི་བཟོས་ཤག་ད་འདི་སྐད་གྲགས་ཆེན་པོ་རེད་ལབ་ད། འདི། ཨ་ནི་འདི་ཚོ་ད་ལྷ་ག་རེ་ལྷ་རྩེ་ལ་ཅིག་འདུག་ད་འདི་ནི་གཞིས་ཀ་རྩེ་ནས་ཡར་འགྲོ་ན། ཨ་ནི་འདི་ནི་རྒྱལ་རྩེ། རྒྱལ་རྩེ། འདི་ཚང་མ་ལ་ཕེབས་རོགས། འདི་ཚོ་ཚང་མ་རིམ་ཏོག་ལན་མོ་ན་སི་ཊི་རི་ད། ཨ་ནི་འདི་ཚོ་ད་ཕ་གི་བོད་ཀྱི་སྤོ་བོ་རྨོ་མོ་འདི་ཚོ། དེ་སྐུ་པར་དེ་ཚོ་སུས་བསྒྲོན་གནང་ཡིན་ན། འདི་ང་ཚོ་ཊིམ་ལི་ཌར་ད་ཊིམ་ནང་ལ་ཡང་རྒྱག་མཁན་ཅིག་ཡོད་ར། པར་རྒྱག་མཁན་འདི་ཁོ་རང་། པར་རྒྱག་མཁན་ཁོ་རང་ད་རྒྱག་ཨ་ནི་ལ་ད་ཚང་མ་ད་ཚ་གི་ར་ཊིམ། ཨ་ནི་འདི་གི་ཊིམ་ལི་ཌར་གི་ད་ཚང་མ་པི་རེ་ཛེན་ཊི་ལ་འདི་རེ་རེ་བྲིས་ཡོད། ཊིམ་ལི་ཌར་ཁོ་རང་བྲིས་ཡོད། ཊིམ་ལི་ཌར་གི་ད་པར་ད་ཚང་མ་ཕྱོགས་སྒྲིག་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཕུལ་གོ་ར། ཁོ་རང་བྲིས་ཡོད། བདེ་ཆེན་ལྷ་མོ་ལགས་ནས་སྙིང་སྟོབས་ཆེན་པོས་བོད་དང་བལ་ཡུལ་གཉིས་ཀ་བརྒྱུད་ནས་རི་བོ་ཇོ་མོ་གླང་མར་འཛེགས་ཡོད་པར་བརྟེན། འདས་པའི་ལོ་མང་རིང་རྒྱ་གར་གཞུང་གིས་ཁོང་ལ་ཆེ་མཐོང་ངོས་འཛིན་གྱིས་རྒྱ་གར་གྱི་དཔའ་མཛངས་སྙིང་སྟོབས་ཅན་གྱི་ཆེ་བསྟོད་གཟེངས་རྟགས་སྣ་མང་ཕུལ་ཡོད་པ་དང་། དེ་དག་ཁོངས་སུ་སྤྱི་ལོ་2016ལོར་ཁོང་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཨ་ས་དྷ་རན་སུ་རཀ་ཤ་སེ་ཝ་པྲ་མཱན་པ་ཏྲ་ཞེས་པའི་ཆེ་བསྟོད་གཟེངས་རྟགས་གནང་ཡོད་པ་རེད། ལགས་འོ་ནི་བདེ་ཆེན་ལགས་ལ་ད་ལྟ་རྒྱ་གར་གཞུང་གི་ངོས་ནས་ད་ཕྱག་རྟགས་མང་པོ་ཅིག་གནང་ཤག་ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཌི་ཕེན་སི་ཨ་ཝར་ཌི་ཕྱག་རྟགས་འདྲ་བོ་ཅིག་ཆགས་བསྡད་ཤག་འདི་ལ་ཡ་ད་ལྟ་ཨ་ས་དྷ་རན་སུ་རཀ་ཤ་སེ་ཝ་པྲ་མཱན་པ་ཏྲ་ལབ་ནས་ཅིག་ཞུས་ཤག་ད་འདི་འགྲེལ་བཤད་འདྲ་བོ་ཅིག་སྐབས་དེ་དུས་ག་ལ་སུས་བཞེས་གནང་ཡོད་མེད། འདི་ལ་མཚན་རྟགས་སུས་བསྐྱོན་གནང་ཡོད་མེད། དེ་འདྲས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་དེ་དུས་ང་རང་ཨ་ནི་ལྷན་ཁག་ལ་འགྲོ་ཐུབ་ཡོད་མ་རེད། ཨ་ནི་འདི་ནི་དམག་མི་ཁོ་རང་དམག་མི་ནི་ད་དམག་མི་འདི་ད་ལེན་ཤེས་རོགས། ཨ་ནི་འདི་སྲིད་བློན་ནཱ་རེན་དྲ་མོ་དི་དང་ན། འདི་ཉིས་སྟོང་ག་ཚོད་ལོ་ལ་གནང་ཡོད་མེད་ཅིག 2016ལ། ཨ་ལས་འདི་ད་ལྟ་མའུན་ཊི་ཨེ་ཝ་རེ་སི་ཊི་རང་དང་པོ་འཛེགས་ནས་གཉིས་པ་འཛེགས་ནས་གཉིས་ཀ། གཉིས་ཀ་མ་རེད། དང་པོ་འདི་དང་པོ་ག་ཅི་རེད། དང་པོའི་ག་ཅི་དེ་ཨ་ལས་ལོས་ལོས། ཡ་ཤི་ད་འདི་ལ་ལག་གཅིག་སུ་སྤྲད་ཀྱི་རེད། ཨ་ནི་ད་འདི་ཟླ་བ་ཟླ་བ་ལ་ནི་སྒོར་མོ་6000་6000་རག་གི་རེད། ཨ་ལས་ལོས་ལོས། ད་འདི་འདྲ་བོ་ཅིག་ཆ་བཞག་ན་ད་འདི་ལ་འགྲེལ་བཤད་འདྲ་བོ་ཅིག་ག་རེ་སྐྱོན་ན་ཡིན་ན། Chief of Army Staff ག་ཅི་དེ་རེད། ད་འདི་འདྲ་བོ་ཞིག་ན་ད་ལྟ་འདི་སར་ཊི་ཕི་ཀེཊ། Chief of Army Staff ལ་འདི་ར་འདི་གཉིས་མཉམ་དུ་ཆ་ལ་འདྲ་བོ་ཅིག་རག་ཡིན་ས་ར། ལོ། འདི་རག་དུས་ཨ་ནི་ང་ཚོ་ཀེ་ཤི་ཨེ་ཝར་ཌི་ནི་རག་ས་ར། ཀེ་ཤི་ཨེ་ཝར་ཌི་སྟོང་ཕྲག་50ཞིག་འདི་ཨ་ནི་འདི་མཉམ་དུ་ད་པར་མི་ཤན་ལེགས་ར། པར་མི་ཤན་ད་ནི་རེང་གོ་གནས་ཡར་འཕར་གི་རེད། ཨ་ལས་ལོས་ལོས། ད་ངའི་གོ་ཡ་འདྲ་བོ་ལ་བྱས་པ་ཡིན་ན་ད་དེ་སྔ་བོད་པའི་བུད་མེད་དམག་མི་ནང་ལོགས་ལ་སྐར་མ་གཉིས་བྱེད་རྒྱུ་ཅིག་གཅིག་རང་གཅིག་བྱུང་ཡོད་རེད་ཟེར་གསུང་གི་འདུག་གཅིག་གཅིག་མ་གཞི་ཐོབ་ཐང་ཡོད་མ་རེད་ད། ད་ཡིན་ནའི་བདེ་ཆེན་ལགས་ཀྱིས་ད་རི་སྒང་ལ་འཛེགས་འགྲོ་བྱེད་དུས་སྒང་ལ་ཨ་ནི་སོ་སོ་ལ་སྐར་མ་གཉིས་བྱུང་རྒྱུ་དེ་འདྲའི་འདི་ཡི་ལོ་རྒྱུས་ཅིག་འདུག་འདི་ཅིག་གསུང་གནང་རོགས་གནང་། ད་ང་ཚོ་ཡིན་ན་ད་སྐར་མ་གཅིག་བྱེད་རྒྱུ་བཞི་བྱས། སྐར་མ་གཉིས་བྱེད་རྒྱུ་གཅིག་མ་གཞི་ད་ཀམ་པ་ནི་གཅིག་ལ་ཐོབ་ཐང་ཡོད་མ་རེད། ཨ་ནི་ང་ད་ཨེ་ཝར་ཌི་རག་ཨ་ནི་བྱས་ར་ད་སི་པེ་ཤལ་རེང་ལབ་ར། ཨ་ནི་འོ་དེ་བྱས་ནས་ད་ང་སྐར་མ་གཉིས་ཨ་ནི་དེ་ནས་ཨ་ནི་ང་ཚོ་ད་ཀམ་པ་ནི་ལ་སྐར་མ་གཉིས་བྱེད་རྒྱུ་གཉིས་ཆགས་ཡོད་རེད། ད་འདི་ལོ་རྒྱུས་ནང་ཚར་དང་པོ་འདྲ་བོ་ཅིག་བྱུང་ར། ལགས། དེ་བཞིན་ལ་ལམ་སྟོན་ཇི་ལྟར་ལ་བྱེད་ཡོད་ར། ཨེ་འདྲའི་སྒང་འདི་ལིང་ཨེ་འདྲའི་ལིག་འདུག་ད་ང་སྤུ་གུ་ཡོད། ང་འགྲོ་ཐུབ་ས་མ་རེད། ད་འདི་འདྲའི་ལས་ཀ་འདྲ་བོ་བྱེད་ཡིན་ན་ཨ་ནི་རྒྱ་གར་གཞུང་ནས་དེ་འདྲའི་ལས་ཀ་འདྲ་བོ་སྤྲད་འོ་ཟེར་ར། ཨ་ནི་ཨེ་འདྲའི་འདྲ་བོ་ཡང་ ཨེགས་པི་ཌི་ཤན་ཨེ་ནི་ད་བསླབ་མཁན་འདྲ་བོ་དང་ཨ་ནི་གའིཌ་བྱེད་མཁན་འདྲ་བོ་དང་ཨ་ནི་བྱེད་ཐུབ་ས་རེད་ལབ་མཁན་འདུག་ཨ་ནི་ད་ང་ཡོང་ས་མ་རེད་ལབ་ཡིན། དེ་སྔོན་ང་2005་ག་ཅིག་སྒྲུང་བཤད་ས་དེ་ཚང་མ་རྒྱ་གར་རང་མ་གཞི་ང་ཚོ་བོད་པ་འདི་མེད་རེད། ང་ཡི་ད་རྒྱ་གར་འདི་ནང་ལ་སི་ལེག་ཤན་ཆགས་རྒྱུ་ར། ཨ་ནི་འདི་ཆ་ཨ་ནི་ང་ཡར་འཛེགས་ནི་ཨ་ནི་ད་ཀྲུ་ཀྲུ་དེ་སྒོ་ནི་ད་འདི་བྱས་ནི་ང་ག་རེ། ད་ཡིན་ནའི་ང་ཚོ་བོད་པ་ལ་ད་བོད་པ་ཁ་ཅིག་དམག་མི་གི་འདུག་བསམ་ནི་ཡོད། ད་འོན་ཏེ་ང་སྐབས་སུ་ནི་ད་འདི་ཆགས་རེད་ད། ཨ་ནི་ནིའུ་སི་ནང་ལས་ཨེ་ནས་བྱས་ད་བོད་པ་གི་དམག་མི་བུ་མོ་གི་དམག་མི་འདུག་ཨ་ལབ་ཞིག་ད་རྒྱ་གར་ནང་གཞན་པ་རྒྱ་གར་ལ་ནི་ཧ་གོ་མི་འདུག་ང་ཚོ་གཉིས་ད་ཊེ་ནིང་ཨེ་འདྲ་བྱེད་ཀྲུ་ཀྲུ་བ་ལེ་ཀྲུ་ཀྲུ་བ་ལེ་ཀོན་ཧེ་ལབ་ཞིག་ད། ཨ་ནི་འོ་ཅན་ད་ང་ཕ་གི་ནང་པར་ཊི་སི་པེན་བྱས་ད་ཨེ་ཝ་རེ་སི་ཞིག་འཛེགས་ཨ་ནི་ཅིག་ཧའི་ལའིཊ་འདྲ་བོ་ཆགས་བྱས་ཏེ་ཨ་ནི་ད་འདི་ནི་ཨ་ནི་ང་ཚོ་ཀྲུ་ཀྲུ་དེ་ཏིས་འདི་ཆགས་རེད།